ཞིང་ཁམས་བགྲོད་ཚུལ་གྱི་ངོས་ནས་དེའི་ལྡོག་ཆ་ནས་བཛྲ་གུ་རུ་གི་གོ་དོན་བཤད་ན། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཞེས་པ་དེ་གི་ཨོཾ་ཨཱཿཧཱུྃ་གིས་ནི་གདོད་མའི་ཞིང་ཁམས་འཕོ་ཟེར། དེ་ནས་སྣང་སྲིད་དག་པ་རབ་འབྱམས་ཀྱི་ཞིང་ཁམས་ཀྱི་གནས་སུ་འཕོ་སྟེ། དེ་ནས་སྣང་སྲིད་དག་པ་རབ་འབྱམས་ཟད་ནས་འོག་མིན་གྱི་ཞིང་དུ་འགྲོ་བར་འགྱུར་བ་དེ་འདྲའི་གཅིག་གི་གོ་དོན་ཡིན། བཛྲ་ཞེས་པ་དེ་གི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ནང་ཚན་གྱི་བཛྲ་ཞེས་པ་དེ་གི་ནུས་པ་ལ་བརྟེན་ནས་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་ལ་འགྲོ་ནུས་པ་དེ་ཤི་ཁ་ལ་དེ་རང་ལ་འཕོ་ནུས་པ་ཅིག་འོང་རྒྱུ་ཡོད། གུ་རུ་གིས་ནི་ལྷོ་ཕྱོགས་དཔལ་དང་ལྡན་པའི་ཞིང་ཁམས་ལ་འཕོ་ནུས་པ་དང་། པདྨས་ནི་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ་འཕོ་ནུས་པ་དང་། སིདྡྷིས་ནི་བྱང་ཕྱོགས་ལས་རབ་རྫོགས་པའི་ཞིང་ཁམས་སུ་འཕོ་ནུས་པ་དང་། ཧཱུྃ་གིས་ནི་དབུས་ཕྱོགས་གཡོ་བ་མེད་པའམ་སྟུག་པོ་བཀོད་པའི་ཞིང་ཁམས་སུ་འཕོ་ནུས་པ་དེ་འདྲ་ཅིག་ཡིན། དེ་ཡིན་དུས། དེ་ནས་དམ་པ་གསུམ་གྱིས་རྩིས་ཟིན་པའི་སྒོ་ནས་ཚད་ལྡན་གྱི་བཛྲ་གུ་རུ་འདོན་དེ་ལ་ཡིན་ན། དེ་ནས་ཤི་ཁ་ལ་འཕོ་བ་འདེབས་མི་ཟེར་མི་གཞན་མེད་ནའོ་མི་དགོས་ནས། དེ་ནས་སྤྱིར་ཞིང་ཁམས་དེ་དག་ཏུ་འཕོ་ནུས་འདུག་ལ་རེད། དེ་ནས་འོ་ན་མི་གཅིག་ཞིང་ཁམས་དེ་དག་ཐམས་ཅད་སར་བདེ་སྐྱིད་ཅི་འདྲ་འགྲོ་དགོས་རེད་ཟེར་ན། ཕྱོགས་གཅིག་ནས་བཤད་ན་ཞིང་ཁམས་སོ་སོ་གི་སྣང་བ་དེ་མི་གཅིག་ཤར་མི་ཆོག་རྒྱུ་ཡོད་ལ་མ་རེད། དེ་གལ་སྲིད་དེ་འགྲོ་མི་ཆོག་པའི་དབང་དུ་གཏོང་ན་ཡང་། དེ་སྤྱིར་ཞིང་ཁམས་ག་ར་འགྲོ་བསམ་ན་འགྲོ་ལུགས་ཀྱི་ནུས་པ་དེ་བཛྲ་གུ་རུ་ལ་བརྟེན་ནས་རང་གི་ཐོབ་བསྡད་ཡོད་ལ། དེའི་ནང་ནས་དེ་ནི་བདེ་བ་ཅན་ལྟ་བུ་རང་གང་མོས་ས་དེ་ར་ལས་དེ་ནི་འགྲོ་ན་འགྲོ་ཆོག་མོ། འོ་དེ་འདྲའི་གཅིག་གི་གོ་དོན་ཞིང་ཁམས་དེ་ཚོ་རང་གདམ་རྒྱུ་ཡོད་འདུག་མོ། དེ་ནས་བཛྲ་གུ་རུ་གི་ནུས་པ་ལ་བརྟེན་ནས། ད་ལྟ་ཤར་མངོན་དགའ་ལ་འགྲོ་བསམ་ན། ལྷོ་དཔལ་ལྡན་མཛེས་པའི་ཞིང་ཁམས་ལ་འགྲོ་དྲན་ན། ནུབ་བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ་དྲན་ན། བྱང་ལས་རབ་རྫོགས་པའི་ཞིང་ཁམས་ལ་འགྲོ་དྲན་ན། དབུས་སྟུག་པོ་བཀོད་པའི་ཞིང་ཁམས་ལ་འགྲོ་དྲན་ན། དེ་བཞིན་རྒྱལ་བ་རིགས་ལྔའི་ཞིང་ལྔ་ཁ་ལ་འགྲོ་ཆོག་ཆོག་རེད་དེ་ཡོད་ཀྱི། དེ་གི་ནང་ནས་དེ་ནི་རང་ཞིང་ཁམས་ཀྱི་བདམས་ནས་བས་འགྲོ་ཆོག་མོ། འོ་དེ་འདྲའི་ཅིག་ཡིན་ནའོ། དེ་འདྲའི་གི་གོ་དོན་ཡོད་འདིར། འོ་དེ་འདྲའི་གི་ཞིང་ཁམས་དེ་ཚོ་ལ་འཕོ་ཐུབ་ཟེར། ཞིང་ཁམས་འཕོ་ཚུལ་གྱི་ངོས་ནས་བཤད་ཟེར། ཤི་ཁ་ལ། དེ་ནས་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར། ཨོཾ་ཨཱཿཧཱུྃ་ཞེས་པ་དེ་གིས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་རིག་འཛིན་ཐོབ་པར་བྱེད། བཛྲ་ཞེས་པ་དེ་གིས་ནི་ས་དང་པོ་ཡན་ཆོད་དེ་ས་ལ་གནས་པའི་རིག་འཛིན་ཐོབ་པར་བྱེད། གུ་རུ་ཞེས་པ་དེ་གིས་ནི་ཚེ་དབང་རིག་འཛིན་གྱི་གོ་འཕང་ས་དང་པོ་མཐོང་ལམ་ཚེ་དབང་རིག་འཛིན་ཐོབ་པར་བྱེད། པདྨས་ནི་ཕྱག་རྒྱ་ཆེན་པོའི་རིག་འཛིན་ཐོབ་པར་བྱེད། སིདྡྷིས་ནི་ལྷུན་གྲུབ་རིག་འཛིན་ཐོབ་པར་བྱེད། ཟེར། དེ་ནི་སྒོམ་ལམ་ལྟ་བུ་ཕྱག་རྒྱ་ཆེན་པོའི་རིག་འཛིན་རེད། ལྷུན་གྲུབ་རིག་འཛིན་ས་10་པ་རེད། ཧཱུྃ་གི་རྣམ་པར་སྨིན་པ་དེ་འདི་འོ་མཐོང་ལམ་རེད། འོ་དེ་འདྲའི་གི་རིག་འཛིན་གྱི་གོ་འཕང་ཐོབ་པར་བྱེད་པ་ཡིན། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ནས་ཚར་གཅིག་བརྗོད་ན་ཟེར། ད་ཚིག་ཙམ་བརྗོད་པ་ལ་ཡང་ཕན་ཡོན་དེ་འདྲའི་འཇུག་དཀའ་མོ་རེད། དེ་ནི་ཡིན་ན་ཡང་། ད་རེས་བཤད་པ་བཞིན་དུ་སེམས་བསྐྱེད་ཀྱི་རྩིས་ཟིན་པ་བྱེད། དེ་ནས་གུ་རུ་རིན་པོ་ཆེ་དངོས་སུ་བཞུགས་ཡོད་བསམ་བསམ་བྱེད། དེར་གསོལ་བ་རྩེ་གཅིག་ཏུ་བཏབ་ནས་བཛྲ་གུ་རུ་ཚར་གཅིག་འདོན་བཞག་ལ་ཡིན་ན། བཛྲ་གུ་རུ་ཚར་གཅིག་འདོན་བཞག་ལས་ཀྱི་དགེ་བ་དེ་གལ་སྲིད་ཁྱེད་ཀྱི་དངོས་པོ་འདྲ་གཟུགས་ཅན་འདྲ་ཅིག་ཡིན་ཁ་བྱས་ནས། དེ་ནས་དེ་ཚུར་རིག་རྒྱུ་ཡོད་མི་ཐུག་རྒྱུ་ཡོད་མི་འགྱོ་རྒྱུ་ཡོད་མི་འདྲ་ཅིག་གི་དངོས་པོ་ཅིག་རེད་འོང་ཁ་བྱས་དོ། འཛམ་བུ་གླིང་འདི་གི་ནང་དུ་བཛྲ་གུ་རུ་ཚར་གཅིག་འདོན་ལས་ཀྱི་དགེ་བ་དེ་བཙུགས་དགོས་ན། འཛམ་གླིང་འདི་སྣོད་ཆུང་། དེ་ནས་བཛྲ་གུ་རུ་ཚར་གཅིག་གི་ཕན་ཡོན་དེ་ཆེ་ནས་དེ་ནས་འཛམ་བུ་གླིང་འདི་གི་ནང་དུ་མི་ཤོང་བ་འོ་དེ་འདྲ་ཅིག་ཡིན། དེ་ནས་དགེ་བ་དེ་སེམས་ཀྱི་ནུས་པ་ཡིན་དུས་ལས་སེམས་ཟེར་རྒྱུ་དེ་གཟུགས་ཅན་རེད་ཡོད་ལ་མ་རེད། དགེ་བ་དེ་སེམས་ཀྱི་ནུས་པ་ཡིན་དུས་དེ་ཡང་དེ་ནས་ནུས་པ་ཡོད་རེད། དེ་ནས་མིག་གི་ཡུལ་དུ་མཐོང་རྒྱུ་ཡོད་མི་གི་གཟུགས་མ་རེད་ལ། ལག་པས་འཇུ་རྒྱུ་ཡོད་མི་གི་དེ་ནས་གདོས་བཅས་ཅིག་རེད་ཡོད་ལ་མ་རེད། དེ་མེད་དུས་ལས་དེ་རེད་མ་གཏོགས་གལ་སྲིད་དེ་འདྲ་ཅིག་ཡིན་ན་ཚར་གཅིག་འདོན་ལས་ཀྱི་ཕན་ཡོན་དེ་འཛམ་བུ་གླིང་ནང་ལ་ཤོང་ལ་མ་རེད། འདི་ཉིད་མཐོང་ཐོས་དྲན་པའི་སེམས་ཅན་ཀུན། རིག་འཛིན་ཕོ་མོའི་གྲལ་ལ་འཁོད་པར་ངེས་གསུངས་འདུག་སྟེ། དེ་ཡང་བཛྲ་གུ་རུ་གི་ཡི་གེ་ལས་བྲིས་བཞག་མི། དེ་ནི་རང་རང་སོ་སོ་གི་མིག་གིས་མཐོང་ན་འདྲ། ཡང་ན་དེ་ནི་བྲག་འདྲ། རྡོ་འདྲ་ལས་བཛྲ་གུ་རུ་བརྐོས་བཞག་ཡོད་མི། དེ་འདྲའི་ཅིག་རང་གི་སྡེ་པ་གིས་བརྐོས་བཞག་ཡོད་ཟེར། དེ་ནི་རབ་གནས་བྱས་བཞག་ཡོད་མི། དེ་འདྲའི་ཅིག་རང་གིས་མཐོང་ན། ཡང་ན་བཛྲ་གུ་རུ་འདོན་འདུག་ལས་གཞན་གྱིས་འདོན་འདུག་ལས་ཀྱི་རང་གི་རྣ་ཅོག་གི་ནང་ལ་ཐོས་ན། ཡང་ན་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་གྱི་གི་དེ་ནས་སྒྲ་དོན་དེ་ཚོ་རང་གི་སེམས་ནང་ཡར་ཚར་གཅིག་དྲན་བཞག་ན། དེ་འདྲའི་བྱེད་ཚད་ཀྱི་སེམས་ཅན་ཐམས་ཅད་ཟེར། འབུ་གི་རིགས་ན་འདྲ། དུད་འགྲོ་གི་འབུ་འོ་དུད་འགྲོ་རེད། དེ་ནས་ད་མི་གི་རིགས་ན་འདྲ། དུད་འགྲོ་གི་རིགས་ན་འདྲ། ལྷ་འདྲེ་གི་རིགས་ན་འདྲ། དེ་སུ་གིས་བཛྲ་གུ་རུ་དེ་མཐོང་། སུ་གིས་བཛྲ་གུ་རུ་ཡི་གེ་ལ་བྲིས་པ་མཐོང་། སུ་གིས་བཛྲ་གུ་རུ་འདོན་པ་ཐོས། སུ་གིས་བཛྲ་གུ་རུ་སེམས་ནང་དྲན་ན་དྲན་མཁན་དེ་ཉིད་ དེ་ནས་ཕོ་ཡིན་ན་རིག་འཛིན་ཕོ། དེ་ནས་མོ་ཡིན་ན་རིག་འཛིན་མོ། རིག་པ་འཛིན་པའི་གི་གྲལ་ལ་ཚུད་ཤག་ཤག་ཡིན། ད་དེ་ཐམས་ཅད་དེ་བསླུ་མེད་བཛྲ་གུ་རུའི་བདེན་ཚིག་ལ། གང་འདོད་བཀའ་བཞིན་འགྲུབ་པར་མ་གྱུར་ན། པདྨ་ང་ཡིས་སེམས་ཅན་བསླུའོ་ཨང་གསུངས་ལ་རེད། དེ་ནི་ད་དེ་འདྲའི་གི་ཕན་ཡོན་དེ་ཚོ་ཐམས་ཅད་ཐོག་ངོ་མ་ཡིན། བསླུ་བ་གཏན་ནས་མེད་གསུངས་ནས་གུ་རུ་རིན་པོ་ཆེ་གི། དེ་ནི་དཔེ་ཆ་གི་ནང་གི་ཚིག་ཞིག་ཡ་ལ་ཡིན་ན། ཡི་གེ་ཞིག་ཡ་ལ་ཡིན་ན། གུ་རུ་རིན་པོ་ཆེ་གི་གསུང་བཀའ་མཛད་ཡ་ལ་རེད་ཟེར་དགོས་རེད། དེ་ང་ཚོའི་འཇིག་རྟེན་ཕལ་སྐད་ཞིག་ཡ་ལ་ཡིན་ན་གུ་རུ་རིན་པོ་ཆེ་གི་མནའ་བཅའ་ཡ་ལ་རེད། དེ་ནས་ཁོང་གི་ད་རེས་སྔ་མ་བཤད་རྒྱུ་གི་ཕན་ཡོན་ཐོབ་གསུང་རྒྱུ་དེ་ཚོ་ཐོབ་ཤག་ཤག་ཡིན། གལ་སྲིད་ངེད་ཀྱིས་གསུང་རྒྱུ་གི་ཕན་ཡོན་དེ་ཚོ་ཁྱོད་ཚོ་གི་བཛྲ་གུ་རུ་འདོན་དུས་ཐོབ་རྒྱུ་མེད་མཁན་ན། ངས་ཁྱོད་ཚོ་མགོ་སྐོར་བཞག་ལེ་ཡིན་ཨ་གསུངས་ནས་ཐ་ཚིག་མནའ་ཚིག་བསྒྲགས་ནས། དེ་ནས་ཐ་ཚིག་བསྒྲགས་ནས། འོ་དེ་འདྲས་བྱས་ནས་གསུངས་བཞག་དུས་ལས། དེ་ནས་པདྨ་འབྱུང་གནས་ཀྱིས་མནའ་བཅའ་ནས། འོ་དེ་ནི་དེ་འདྲའི་རེད་ཤག་ཤག་ཡིན་གསུངས་བཞག་ལེ་རེད་དུས་ལས། མི་བསླུ་ངེས་པའི་བཀའ་བཞིན་སྒྲུབ་པར་བགྱི་ཟེར། དེ་ནི་དེ་བསླུ་བ་གཏན་ནས་མེད་དུས་ལས་ཚང་མ་གིས་དེ་ནི་བཛྲ་གུ་རུ་ཚུལ་ཇི་ལྟ་བ་བཞིན་དུ་འདོན་རྒྱུ། འོ་ད་དང་གཞན་ལ་བསྒྲག་རྒྱུ་དང་རྡོ་ལ་བརྐོ་རྒྱུ་ལ་སོགས་པ་དེ་འདྲའི་གྱིས་ཤོག་གསུངས་རེད། བཟླས་པ་མི་ནུས་རྒྱལ་མཚན་རྩེ་ལ་ཤོར་ཟེར། དེ་ནི་ལོ་རེ་རེ་བཞིན་དུ་སིདྡྷི་དུང་སྒྲུབ་འབུམ་སྒྲུབ་ཁྲི་སྒྲུབ་བྱེ་བ་སྒྲུབ་སོགས་ཁྱེད་ཚོས་བཙུགས་ཐུབ་ན་དེ་འདྲའི་གི་དེ་ནི་སིདྡྷི་འདོན་ས་གི་ལོ་རེ་རེ་བཞིན་དུ་ལས་བཙུགས། དེ་ནི་ཉི་མ་རེ་རེ་བཞིན་དུ་ལ་རང་གི་100་རེ་འདོན་ཐུབ་ན་1000་རེ་འདོན་ཐུབ་ན་ཆག་མེད་བྱེད། དེ་འདྲ་བྱས་ནས་བཟླས་པ་མི་ནུས་རྒྱལ་མཚན་རྩེ་ལ་ཤོར་ཟེར་དུས་བཟླས་པ་དེ་རྒྱུན་བཅད་མ་བཞག་ཅེས་པའི་དོན་རེད། དེ་བཞིན་དུ་ལས་བཛྲ་གུ་རུ་དེ་དར་ལྕོག་གི་ངོས་ལ་སྤར་ནས། དེ་ནས་རླུང་རྟ་བྱས་ནས་ཇོ་དར་བྱས་ནས་དར་ལྕོག་བྱས་ནས་སྒྲོན་བཞག་ལེ་ཡིན་ན། དེ་ནས་དར་ལྕོག་དེ་ལ་རླུང་ཕོག་དར་ལྕོག་ལ་རླུང་ཕོག་ཚར་མི་གི་རླུང་དེ་ཕར་འགྲོ་དུས་ལས་རླུང་དེ་མི་དང་འབུ་སྲིན་ལྷ་འདྲེ་སོགས་སུ་ལ་ཕོག་སོང་ན། རླུང་ཕོག་པའི་སེམས་ཅན་ཐམས་ཅད་གྲོལ་བ་ཐེ་ཚོམ་མེད། དར་ལྕོག་རླུང་གི་དེ་མི་ནས་དར་ལྕོག་གི་རྩེ་ནས་ཕར་རླུང་འགྲོ་མི་གི་རླུང་དེ་ཕོག་ཚུལ་ཐམས་ཅད། དེ་ནི་གྲོལ་བ་ཐོབ་འགྲོ་ཟེར། གྲོལ་བ་ཐོབ་འགྲོ་ཟེར་གྱི་དེ་ལ་གནས་སྐབས་ངན་སོང་དུ་མི་སྐྱེ་བ་དང་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལྟ་བུ་གི་གྲོལ་བ་ཐོབ་པ་ཐེ་ཚོམ་མེད་ཟེར། ཡང་ན། དེ་འདྲའི་བྱས་ནས་བཛྲ་གུ་རུ་རླུང་རྟ་བྱས་ནས། དེ་ནས་དར་ལྕོག་བྱས་ནས། འོ་དེ་འདྲའི་བྱས་ནས་མང་པོ་བསྡད། དེ་ནས་ཕར་ཚུར་རི་ཕན་ཚུན་གྱི་བར་ལ་དར་ཐག་སྦྱོང་རྒྱུ་འདྲ་འདྲ། འོ་དེ་ནས་ཡར་ས་མགོ་བཙོང་ས་དང་རི་མགོ་བཙོང་ས་ལ་བཙུགས་རྒྱུ་འདྲ་འདྲ། དེ་འདྲའི་བཟོས་ན་དེ་ནས་རླུང་ཕོག་ཚུལ་ཐམས་ཅད། དར་ལྕོག་རླུང་གིས་དེད་ནས་དར་ལྕོག་གི་རྩེ་ནས་ཕར་རླུང་འགྲོ་དུས་ལ་རླུང་དེ་ཡོང་ནས་སེམས་ཅན་སུ་ལ་ཕོག་སོང་ན་དེ་ཚོ་ཐམས་ཅད་གྲོལ་འགྲོ་གསུངས་རེད། ཡང་ན་ས་ཤིང་རྡོ་ཡི་ལོགས་སུ་བྲིས། ཡང་ན་ས་གི་ངོས་ལ་བཛྲ་གུ་རུ་བྲིས། ཡང་ན་རྡོ་ཡི་ལོགས་སུ་ལ་བཛྲ་གུ་རུ་བརྐོས། དེ་ནས་ཡང་ན་ཡི་གེ་གི་ལོགས་སུ་ལ་བཛྲ་གུ་རུ། དེ་ནས་ཡི་གེ་གི་ནང་ལ་བྲིས། རབ་གནས་བྱས་ནས་ལམ་ལ་དྲངས་ན་ཡང་ཟེར། རྡོ་ལ་བརྐོ། དེ་རབ་གནས་བྱས། དེ་ནས་ལམ་ནང་ཡར་འགྲོ་མར་འགྲོ་བྱས་འདུག་མི་རྣམས་ཐམས་ཅད་ཀྱི་ཡར་མར་འགྲོ་འདུག་མི་རྣམས་ཀྱི་རིག་འདུ་བརྗོད་མི་བྱས་ནས་བཛྲ་གུ་རུ་དེ་བཞག་བཞག་ལེ་ཡིན་ན། དེ་ནས་དེ་འདྲའི་གི་བཛྲ་གུ་རུ་རྡོ་ལ་བརྐོས་བཞག་ཟེར་དེ་རིག་ཚད་ཐམས་ཅད། དེ་མཐོང་ཚད་ཐམས་ཅད་ཀྱི། དེ་ནས་ནད་གདོན་སྡིག་པ་དང་སྒྲིབ་པ་ཐམས་ཅད་དག་འགྲོ་ཟེར། ནད་ཞི་གདོན་འདུལ། སྡིག་པ་དང་སྒྲིབ་པ་ཐམས་ཅད་དག་ལུགས་ནུས་པ་ཡོད་གསུངས། དེ་ཡིན་དུས་ལས་ལམ་ཁ་འདྲ་ནས་རིང་དུ་ས་ལ་དེ་ནི་བཛྲ་གུ་རུ་བརྐོ་རྒྱུ་དང་བྲི་རྒྱུ་ལ་སོགས་པ་དེ་ལས་དགེ་བ་ཆེན་པོ། དེ་ནི་དེ་གཉིས་ལྡོག་གི་རིག་ཚད་ཐམས་ཅད་ལས་དེ་ནི་སྒྲིབ་པ་དག་རྒྱུ་དང་ནད་གདོན་ཞི་རྒྱུ་གི་ཕན་ཡོན་ཐོབ་འགྲོ་གསུངས་རེད། དེ་བརྐོ་མི་ལ་ཕན་ཡོན་ཡོད་པ་ནི་བཤད་མ་དགོས་པ་རེད། བརྐོ་ས་རྒྱུ་ཆུང་མི་ལ་ཕན་ཡོན་ཡོད་པ་ནི། དེ་འོ་ད་གཞན་ལ་ངོམ་བསམ་བསམ་དང་ཁེ་གྲགས་སྒྲུབ་བསམ་བསམ་དང་གཞན་དག་ལ་འགྲན་རྩོད་བྱེད་བསམ་བསམ་དེ་འདྲ་མ་ཡིན་པ། སེམས་ཐག་པ་ནས་དེ་ནི་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད། དཀོན་མཆོག་ལ་དད་པ་བྱེད། གུ་རུ་ལ་གསོལ་བ་བཏབ། སེམས་ཅན་ཐམས་ཅད་ལ་ཕན་ཐབས་ཡིན་བསམ་ནས་དམ་པ་གསུམ་གྱིས་རྩིས་ཟིན་པའི་སྒོ་ནས་དེ་ནས་རྒྱུ་གཏོང་། དེ་རྡོ་ལ་བརྐོ། དེ་འདྲའི་དགོས་རེད་མ་གཏོགས། དེ་ནས་ཁེ་གྲགས་སྒྲུབ་ཟིག་ལ་སོགས་པ་ཡིན་ན་དེ་ནི་ཡང་བཛྲ་གུ་རུ་རིག་ཚད་ཐམས་ཅད་ལ་ཕན་ཡོན་དེ་ནི་ཐོབ་སྲིད་ཀྱི་རེད་དེ། དེ་ནི་ཡང་སྦྱིན་བདག་དེ་ལ་ཕན་ཡོན་ཐོབ་ཟེར་དགོས་ན་དང་བརྐོ་མཁན་དེ་ལ་ཁོ་རང་གི་ཀུན་སློང་མ་དག་ན་ཕན་ཡོན་ཐོབ་ཟེར་དགོས་ན་དཀའ་མོ་ཡོད་ལ་རེད། དེ་ཡིན་དུས་ལས་ད་དེ་འདྲའི་གི་བསམ་པ་རྣམ་པར་དག་པའི་སྒོ་ནས་བྱས་ན་ཕན་ཡོན་དེ་ཚོ་ཐོབ་འགྲོ་ལ་རེད། ས་དེ་གནས་པའི་འདྲེ་སྲིན་རྒྱུ་ལམ་ཆོད་ཟེར། དཔེར་ན་ལམ་ཡར་མར་སྔ་མ་འདྲེ་མང་པོ་བཤར་འདུག་ས་གི་ལམ་གཅིག་ཡིན་ཁ་ཤས། དེ་ནས་ལམ་དེ་ནས་རིང་དུ་ས་གཅིག་གི་རི་གི་ངོས་འདྲ་བྲག་གི་ངོས་འདྲ་གཅིག་ལ་བཛྲ་གུ་རུ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ནས་སྒྲ་དག་པོ་སྒྲོས་གཙང་པོ་བྱས་ནས་རྡོ་ལ་ཚར་གཅིག་བརྐོས་བཞག་ཡོད། ལམ་ཁ་ནས་ཡར་རིང་དུ་ས་གཅིག་བཟོས་བཞག་ཡོད་ན། དེ་ནས་དེ་ར་ལས་འདྲེ་ཐམས་ཅད་སྔོན་འགྲོ་ས་ཡིན་ནའོ། ད་ཕན་ཆོད་ལས་བཛྲ་གུ་རུ་དེ་བཀོད་ནས་རབ་གནས་བྱས་ཚར་ཚུན་ཆོད་དེ་ནས་འདྲེ་སྲིན་ཐམས་ཅད་དེ་ར་འགྲོ་མི་ཕོད་རེད་ནས་རྒྱུ་ལམ་དེ་ཆད་འགྲོ་ལེ་ཡིན། ཡང་མཐིང་ཤོག་དག་ལ་གསེར་གྱིས་བྲིས་ལ་འདོགས། སྲུང་འཁོར་བྱས་སོང་ན། དེ་ནི་ཤོག་གུ་ཤོག་ནག་དེ་འདྲའི་བཟོ། མཐིང་ཤོག་ཟེར་ན་དེ་ནི་ཤོག་གུ་ལ་མཐིང་ཁ་དེ་འདྲའི་བྱུག་ཡང་ན་ཤོག་ནག་དེ་འདྲའི་བཟོ། དེ་ལ་གསེར་གྱི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་བྲི། དེ་བྲི་ཚར་དུས་ལས། དེ་ནས་ཨོཾ་ཟེར་ཡ་ནི་མ་ཡིག་བྲིས་རྒྱུ་དེ་ཀུན་མཁྱེན་གོ་བོ་རབ་འབྱམས་པ་བསོད་ནམས་སེང་གེ་ལ་སོགས་པ་གི་ཨོཾ་དེ་ས་ནི་མར་བྲིས་དགོས་རྒྱུ་དེ་གཙོ་བོ་གསུང་ལས་རེད་དུས་ལས། དང་པོ་ཨོཾ་ཟེར་ནི་ཤོག་དྲིལ་བྱས་ནས་མར་བྲིས། དེ་ནས་པདྨ་སིདྡྷི་ཧཱུྃ་ཟེར་ཧཱུྃ་དེ་མཐའ་མི་ར་འོང་ཟེར་བྱས། དེ་ནས་བྲིས་བཞག་དུས་ཨོཾ་དེ་ནང་ཕར་འགྲོ་ཟེར་དང་ཧཱུྃ་དེ་ཕྱི་དེ་ར་འོང་ཟེར་བྱས། དེ་འདྲའི་མགོ་མཇུག་མ་ལོག་པར་བསྒྲིགས་ནས། དེ་ནས་དེ་རས་འདྲ་གཅིག་གིས་བཏུམ་རབ་གནས་བྱས། དེ་ནས་རང་གི་མགུལ་ལ་བཏགས་སྐེ་ལ་འདྲ་གཅིག་བཏགས་དེ་ལ་ཡིན་ན། དེ་ནས་སྲུང་འཁོར་ཚང་མ་གི་ནང་ནས་མཆོག་ཏུ་གྱུར་པ་དེ། བཀའ་འགྱུར་ཚར་གཅིག་སྐེ་ལ་བཏགས་འདི་ལས་དང་བཛྲ་གུ་རུ་ཚར་གཅིག་སྐེ་ལ་བཏགས་འདི་ལས་གཉིས་དེ་ནི་ད་རེས་བཤད་པ་ལྟར་དུ་བྱས་ན་དེ་ནི་ཕན་ཡོན་འདྲ་འདྲ་ཡིན་དགོས་ལེ་རེད། དེ་འདྲ་འདྲ་ལེ་རེད་བསམ་ནས་ཡིད་ཆེས་ཡོད་དད་པ་ཡོད་ན་དེ་ནི་དད་པ་ཡོད་མཁན་དང་ཡིད་ཆེས་ཡོད་མཁན་དེ་ལས་ཕན་ཡོན་འདྲ་ཤག་ཤག་ཡིན་ལེ་རེད། དེ་ནི་ཡོད་མི་ཡོད་བསམ་ནས་ཐེ་ཚོམ་ཟ་མཁན་དང་ཡོད་ལུས་མ་བསམ་ནས་ཡིད་ཆེས་མེད་མཁན་ལ་ནི། དེ་ནས་བཛྲ་གུ་རུ་ཚར་གཅིག་མི་དགོས་བཀའ་འགྱུར་ཚར་གཅིག་བཏགས་དེ་ན་འོ་དེ་ལས་ཕན་ཡོན་ཅི་ཡོད་ཀྱི་མ་རེད། བྱིན་རླབས་འོ་ཁྱེད་དྲང་མོ་འཇུག་ཐུབ་ཀྱི་མ་རེད། ཅུང་ཟད་ཅུང་ཟད་ནི་ད་ཐར་པའི་ས་བོན་ཐེབས་ས་ཚ་ཡོད་ཀྱི་རེད་མ་གཏོགས་བྱིན་རླབས་ཆེན་པོ་ཅིག་འཇུག་ཐུབ་ཀྱི་མ་རེད། དེ་ནས་སངས་རྒྱས་བྱང་སེམས་ཟེར་ན་འདྲ་ད་བླ་མ་ཚད་ལྡན་འདི་ཚོ་གཏེར་སྟོན་ཀརྨ་གླིང་པ་ལྟ་བུ་འདི་ཚོ་གི་གསུང་དེ་ཚོ་དེ་ནི་ཁོང་གི་གཏེར་ལེན་འོ་རེད་མ་གཏོགས་ངོ་བ་གསུང་མཁན་གུ་རུ་རིན་པོ་ཆེ་རེད་དེ་དེ་ཚོ་གི་གསུང་ལ་ཡིད་ཆེས་ནས་ད་བཛྲ་གུ་རུ་ཚར་གཅིག་བྲིས་ནས་སྐེ་ལ་བཏགས་ཡང་ན་ཚར་གཅིག་རྡོ་ལ་བརྐོས་བཞག་ན་གསུང་རབ་ཡན་ལག་12་ཆོས་ཀྱི་ཕུང་པོ་84000་ཡང་ན་བཀའ་འགྱུར་བསྟན་འགྱུར་ཚར་གཅིག་བརྐོས་བཞག་ལས་དང་འདྲ་ཤག་ཤག་ཡིན་གྱི་རེད་བསམ་ནས་རང་ལ་ཐེ་ཚོམ་མེད་པའི་དད་པ་ཡོད་ན་དེ་ངེས་པར་དུ་འདྲ་བའི་ཕན་ཡོན་དེ་ཐོབ་ལེ་རེད་འདུག་ལེ། འོ་དེ་འདྲའི་གི་ཐེ་ཚོམ་མེད་པ་དད་པ་དེ་གལ་ཆེ་ལེ་རེད། དཔེར་ན་ད་ལྟ་ཚེ་མདོ་གཟུངས་མ་གཅིག་འདོན་ན། ཚེ་མདོ་གཟུངས་ཀྱི་ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཞེས་པ་ལ་སོགས་པའི་སྔགས་དེ་ལན་གཅིག་བརྗོད་ན་སྡིག་པའི་ཕུང་པོ་རི་རབ་ཙམ་ཡང་འབྱང་བར་འགྱུར་རོ་ཞེས་པ་ལ་སོགས་པ་དང་། དེ་ནས་འདི་བྱ་དང་རི་དྭགས་གང་གི་རྣ་ལམ་དུ་གྲགས་པ་དེ་དག་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་རོ་ཞེས་སོགས་མང་པོ་གསུངས་ནས། དེ་ནས་མཇུག་མ་ར་འདི་ལ་ཐེ་ཚོམ་དང་ཡིད་གཉིས་མི་བྱའོ་ཟེར། ཡིད་གཉིས་དང་སོམ་ཉི་མ་བྱེད་ཅིག་གསུངས་ཡོད་རེད་ལེ། ཐེ་ཚོམ་དང་ཡིད་གཉིས་དང་སོམ་ཉི་མ་བྱེད་ཅིག་གསུངས་ཡོད་རེད་ལེ། དེ་རེད། དེ་ཡིན་དུས་སྔགས་ཟེར་རྒྱུ་དེ་རྟོག་མེད་ཡིད་བཞིན་གྱི་ནོར་བུ་ལྟ་བུ་ཡིན་དུས་ལས། དེ་ནི་རང་གི་དད་པ་ཆེ་ཆུང་ཆེ་ཙམ་བཞག་ཐུབ་ན་ཕན་ཡོན་ཆེ་ཆུང་དེ་ཙམ་གྱིས་འབྱུང་ཞུ་ཡོད་རེད། དད་པ་ཆེ་ཆུང་ཆེ་ཙམ་གྱིས་བཞག་ཐུབ་ན་དངོས་གྲུབ་ཆེ་ཆུང་དེ་ཙམ་གྱིས་ཐོབ་འོང་ཞུ་ཡོད་རེད། དེ་ནི་དད་པ་ཆེན་པོ་ཅིག་བཞག་ཐུབ་ན་དེ། དད་པ་ཟེར་རྒྱུ་དེ་རྨོངས་དད་རྐྱང་རྐྱང་མ་ཡིན་པ། དེ་ནི་གོང་དུ་ད་ལྟ་རྒྱལ་བ་རིགས་ལྔ་ལ་སོགས་པའི་གི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་སྲུང་མ་ནོར་ལྷ་གཏེར་བདག་དང་བཅས་པ་ཐམས་ཅད་ཀྱི་སྙིང་པོ་ཡིན་པ་བཤད་ཚར་དེ་ལ་ཡང་དེ་འདྲའི་གི་རྒྱུ་མཚན་ཤེས་པའི་སྒོ་ནས་དེ་ནི་དད་པ་བཞག་ན་འོ་བཞག་རྒྱུ་ཡོད་འདུག་ལ་རེད། དེ་ནི་དེ་མ་ཡིན་ནས་བླ་མ་རྣམས་ཀྱིས་གསུངས་པ་ལྟར་དུ་ལོས་ཡིན་བསམ་ནས་དད་པ་བཞག་ན་འོ་བླུན་པོ་དད་པའི་རྗེས་འབྲང་ཟེར་དུས་དེ་འོ་འགྲོ་ལུགས་གཅིག་རེད། འོ་དེ་འདྲ་བྱས་ནས་དད་པ་བཞག་དེ་ལ་ཡིན་ན། དེ་ནི་བཛྲ་གུ་རུ་ཚར་གཅིག་འདོན་ལས་དང་བཀའ་འགྱུར་ཚར་གཅིག་འདོན་ལས་གཉིས་འདྲ་ཟེར་ན་ཆོག་ལེ་རེད། ཚར་གཅིག་རྡོ་ལ་བརྐོས་ལས་དང་བཀའ་འགྱུར་ཚར་གཅིག་རྡོ་ལ་བརྐོས་ལས་གཉིས་འདྲ་ཟེར་ན་ཆོག་ལེ་རེད། འོ་དེ་ནི་དེ་བཞིན་དུ་ལས་བཛྲ་གུ་རུ་ཚར་གཅིག་མཐིང་ཤོག་ལ་གསེར་གྱིས་བྲིས་རབ་གནས་བྱས་ནས་མགུལ་དུ་བཏགས་དེ་ལ་ཡིན་ན་ནད་གདོན་སྲུང་བ་ལ། དེ་ནི་སྲུང་འཁོར་ཐམས་ཅད་ཀྱི་ནང་ནས་རྒྱལ་པོ་ཡིན་པ་མི་ཚད་བཀའ་འགྱུར་ཚར་གཅིག་སྐེ་ལ་བཏགས་འདི་ལས་དང་འདྲ་འདྲ་ཡིན་བསམ་ནས་དད་པ་ཡོད་ན་དེ་འདི་འདྲའོ་གསུངས་བཞག་ཡོད་ལེ་རེད། གསུང་རབ་ཡན་ལག་12་ཐམས་ཅད་དང་སྡེ་སྣོད་གསུམ་རྒྱུད་སྡེ་བཞི་ཐམས་ཅད་ཀྱི་སྙིང་པོ་ཡིན་གསུངས་བཞག་ཡོད་ལེ་རེད། དེ་ལས་དེ་འདྲའི་གི་དད་པ་ཡོད་ན་ཕན་ཡོན་དེ་ཐོབ་ཤག་ཤག་རེད། དེ་ནི་དད་པ་ཅན་དད་པ་ཡོད་ན་རྒན་མོ་ཁྱི་སོས་སངས་རྒྱས་ཟེར་བ་ལྟ་བུ་འོ་དེ་འདྲའི་ཅིག་འབྱུང་རྒྱུ་ཡོད་རེད། དེ་ནི་དད་པ་མེད་ནས་དེ་ནི། ད་རེས་གོང་དུ་བཤད་པ་བཞིན་དུ་སངས་རྒྱས་ནམ་མཁའ་ལ་འཕུར་ན་དད་པ་མེད། སེམས་ཅན་རྒྱུ་མ་ལུག་ན་སྙིང་རྗེ་མེད་མི་དེ་འདྲ་ཅིག་ཡིན་ན་ནི་དེ་བཛྲ་གུ་རུ་མི་དགོས་དོ། བཀའ་འགྱུར་བསྟན་འགྱུར་ཡོངས་རྫོགས་དེ་སྐེ་ལ་བཏགས་ནས་གསུངས་དེ་ནའོ། དེ་ནི་ཐར་པའི་ས་བོན་ཐེབས་ས་ཚར་གཅིག་མ་གཏོགས་ཕན་ཡོན་ཆེན་པོ་ཅིག་ཐོབ་རྒྱུ་མ་རེད་འདུག་ལེ། དེ་ནི་ཚང་མ་གི་དབང་རྣོན་དད་པའི་རྗེས་འབྲང་བྱས་ཙང་ན་རྒྱུ་མཚན་ཤེས་པའི་སྒོ་ནས་དད་པ་བཞག་དེ་འདྲའི་མ་ནུས་ན་དབང་རྟུལ་ཆོས་ཀྱི་རྗེས་འབྲང་གི་སྒོ་ནས་ཡིད་ཆེས་བྱས་ནས། དེ་ནས་དད་པ་བརྟན་པོ་བྱས་དེ་ལ་ཡིན་ན་དེ་ནི་ཕན་ཡོན་འདི་དག་ཐམས་ཅད་འབྱུང་ངེས་པ་རེད་འདུག་ལེ། འོ་དེ་འདྲའི་དགོས་རེད། དེ་ནི་བཛྲ་གུ་རུ་མཐིང་ཤོག་ལ་གསེར་གྱིས་བྲིས་ནས་རབ་གནས་བྱས་ནས་མགུལ་དུ་བཏགས་དེ་ལ་ཡིན་ན། དེ་ནི་ལྷ་སྲིན་སྡེ་བརྒྱད་ཐམས་ཅད་ཀྱི་གདོན་ཐམས་ཅད་སྲུང་། འགོས་ནད་ལ་སོགས་པ་ཐམས་ཅད་ཀྱང་སྲུང་ནུས་དུས་ལས་གདོན་བགེགས་འབྱུང་པོས་གནོད་པ་བྱེད་མི་ནུས་པ་ཡིན། དེ་ནི་ད་ལྟ་གསོན་ཚེ་མཐིང་ཤོག་ལ་གསེར་གྱིས་བྲིས་བཞག་མི་དེ་སྐེ་ལ་བཏགས། དེ་ནི་སྲུང་འཁོར་བྱེད། ཤི་བའི་གནས་སྐབས་སུ་དེ་ བཏགས་གྲོལ་རེད་དེ་ཡོད་ལེ་རེད་དུས་ལེ། དེ་ནས་རོ་དང་མཉམ་དུ་ཕར་ཁ་མི་བྲལ་ལེ་བྱས་ནས་མེ་ལ་བསྲེག་བཞག་དགོས་ལེ་རེད། དེ་ནས་དཔེར་ན་རོ་དེ་མེ་ལ་མི་བསྲེག་ནས་ས་ལ་སྦས་བཞག་ཅིག་ཡིན་ནའོ། དེ་ནས་དང་པོ་བཛྲ་གུ་རུ་མཐིང་ཤོག་ལ་གསེར་གྱིས་བྲིས་བཞག་མི་དེ་རོ་གི་སྙིང་ཁ་དེ་ར་ལ་མེ་སྦར་ནས་ཡར་བསྲེག་བཞག་དགོས་ལེ་རེད། ཡང་ན་སྤྱི་བོ་ལ་བསྲེག་བཞག་དགོས་ལེ་རེད། དེ་ནས་རོ་དེ་བྱ་ལ་བཙན་རྒྱུ་ཡིན་ནའོ་དེ་འདྲའི་བསྲེག་བཞག་དགོས་ལེ་རེད། དེ་ནས་རོ་ཁོ་རང་མེ་ལ་བསྲེག་རྒྱུ་ཡིན་ནའོ་དང་པོ་རོ་མ་བསྲེག་གི་སྔོན་ལ་བཛྲ་གུ་རུ་བསྲེག་བཞག་ན་ཆོག་ལེ་རེད། ཡང་ན་རོ་དང་མཉམ་དུ་བསྲེག་བཞག་ན་ཆོག་ལེ་རེད། དེ་འདྲ་བྱས་ནས་ཤི་ནས་རོ་དང་མ་བྲལ་བར་བསྲེག་བཞག་ཅིག་ཡིན་ན་ཟེར། དེ་ནས་འཇའ་ཚོན་འཁྱུག་ཅིང་བདེ་ཆེན་འཕོ་བར་ངེས་ཟེར། ད་འདི་ན་ད་ཅི་ཁྱེད་རང་འདི་ད་མང་པོ་ཅིག་གིས་ཉན་འགྲོ་རྒྱུ་རེད། ངས་ངོ་མ་ད་ལྟ་བཤད་ས་དེ་ལྕང་ར་ཞབས་དྲུང་རིན་པོ་ཆེ་གིས་ངོར་བྱས་ནས་དེ་ར་ལས་བཤད་ཞུས་ཡོད་རེད། དེ་ནས་དེ་དེང་སང་འཕྲིན་ཕྲན་ཡོད་ཚད་དེ་ག་ཡིན་མ་ཡིན་མང་པོ་ཅིག་གིས་ཁྱབ་འགྲོ་རྒྱུ་རེད་དུས་ལས། དེ་ཁྱོད་ཚོ་རྟོག་དཔྱོད་ཅིག་དང་བརྟག་དཔྱད་ཅིག་དང་། དེ་ནས་མཐིང་ཤོག་ལས་བཛྲ་གུ་རུ་དེ་གསེར་གྱིས་བྲིས། དེ་ལས་རབ་གནས་ཚད་ལྡན་བྱས་ཆོག་དད་པ་བརྟན་པོ་བཞག་ནས་སྐེ་ལ་ཐོགས། དེ་ནས་མི་དེ་ཤི་འགྲོ་དུས་ད་རེས་བཤད་པ་བཞིན་དུ། དེ་ནས་རོ་དང་མཉམ་དུ་བསྲེག་བཞག་ན་འདྲ། ཡང་ན་རོ་བསྲེག་རྒྱུ་མེད་ན་དེའི་སྔོན་ལ་སྤྱི་བོའམ་ཡང་ན་སྙིང་ཁ་ལ་ཕར་བཛྲ་གུ་རུ་དེ་བསྲེགས་ནས། དེ་ནས་དེ་འདྲའི་བཟོ་དུས་ལས། རོ་དེ་གཙང་མ་བཟོ་ཉིན་མོ་ལས། དེ་ནས་ནམ་མཁའ་ལ་འཇའ་འོད་འཇའ་ཤར་བ་ལྟ་བུ་དེ་འདྲའི་རྟགས་དེ་བྱུང་རྒྱུ་མིན་གི་ན། དེ་ནས་གུ་རུ་རིན་པོ་ཆེ་གི་གསུང་དེ་རྫུན་རེད་འདུག་རེད། དེ་ནས་ཡིན་ན་ཡང་། དད་པ་བརྟན་པོ་ཡོད་མཁན་གྱི་མི་དེ་ལ་ངེས་པར་དུ་རྟགས་འབྱུང་བ་ཐེ་ཚོམ་གཏན་ནས་ཡོད་མ་རེད། ངས་དེ་འདྲའི་རྟགས་འབྱུང་འདུག་ལ། དེ་སྔ་ད་ལོ་50་ང་གྲངས་ཀྱི་ནང་ནས་ད་ཆུང་ཆུང་ཡིན་དུས་ཅི་ཤེས་ར་མ་རེད། ད་ལོ་20་རྩ་གྲངས་ཚུན་ཆོད་ཀྱི་ངོས་ནས་ལོ་30་སོ་གྲངས་ཅིག་གི་རིང་ལ་ཉམས་མྱོང་ཅིག་བསགས་འོང་དུས་དེ་འདྲ་མང་པོ་རིག་མྱོང་རྒྱུ་ཡོད་རེད། དེ་ཡིན་དུས་ལས་དེ་ནས་རོ་བསྲེགས་ནའོ་འཇའ་ཚོན་འཁྱུག་ལེ་རེད། དེ་བཞིན་དུ་ལས་རོ་དེ་བྱ་ལ་བཙན་ན་འདྲ་ས་ལ་སྦས་ན་འདྲ་དེ་དེ་ཉིད་ཐ་ན་དེ་ནས། བར་སྣང་ལ་འཇའ་ཤར་རྒྱུ་ལྟ་བུ་དེ་འདྲའི་གི་རྟགས་དེ་མི་འབྱུང་ཁ་མེད་རེད་དེ་ཡོད་ལེ་རེད་དེ། འཇའ་ཚོན་འཁྱུག་ཅིང་བདེ་ཆེན་འཕོ་བར་ངེས་གསུངས་ལེ་རེད། དེ་འདི་ན་བདེན་པ་ཨེ་རེད་མི་རེད་དེ་འདྲ་ཞིག་བལྟ་དགོས་རེད་མ་གཏོགས་ཁ་རོ། དེ་ནི་དད་པ་མེད་མོ། དེ་ནི་དབུ་མ་དང་ཚད་མ་ཚར་རེ་གི་དཔེ་ཆ་ལྟ་འདུག་མི་དེ་ཚོ་གི་འོ་བདེན་ལི་མ་རེད་ཡིན་ལི་མ་རེད་ཕན་ལི་མ་རེད་ཟེར་ནས་བལྟས་དེ་ལ་ཡིན་ན་རང་ལ་རང་གནོད་ཟེར། རང་གི་རང་ཕུང་ཟེར། རང་གི་རང་མགོ་སྐོར་ཟེར་མ་གཏོགས་གཞན་གྱི་ཕན་ཐོགས་ཡོད་ལ་མ་རེད། དེ་ནས་དད་པ་བཞག་དེ་འདྲའི་བཏང་འདུག་མི་གང་ཟག་དེ་ཤི་དུས་ཁྱེད་འདྲའི་རེ་ཞིག་གིས་རང་གི་བརྟག་དཔྱད་བཟོ་བཞིན་ཡིན་ན་དེ་དངོས་སུ་རིག་འོང་རྒྱུ་ཡོད་རེད། དེ་དངོས་སུ་རིག་འོང་རྒྱུ་ཡོད་དུས་དེ་ལས་དེ་ནི་ཡིད་ཆེས་དང་མི་ཆེས་དེ་དེ་ནི་རང་ལག་རེད། དེ་ནི་དེ་འདྲའི་བརྟག་དཔྱད་གཏན་ནས་མི་བྱེད་ནས་ཁ་རོག་དཔེ་ཐོག་བྲོ་བརྡུང་བྱས་ནས་ཡིན་ལ་མ་རེད་ཟེར་དེ་ལ་ཡིན་ན་དེ་ནི་དེ་ཉན་རྒྱུ་མེད་པའི་སྐད་ཆ་རེད་དེ་ཡོད་རེད་དྲན་ལེ་རེད་བ། དེ་འདྲ་ཡིན་དུས་ལས་ཚང་མ་གི་བརྟག་དཔྱད་མཛོད། དེ་འོ་ད་ཡིད་ཆེས་ཡོད་མཁན་གྱི་མི་གཅིག་གི་བརྟག་ནས་དེ་འདྲ་རེད་དེ་བསམ་བསམ་གྱི་མ་གཏོགས་ན་དེ་ནི། སྐུད་པ་འདྲ་མི་འདྲ་ལྟ་དུ་མི་གཅིག་གི་སྐེ་ལ་བཏགས་བཞག་དུས་ཁྱི་གཅིག་རེད་མ་དེ་བརྫིས་ན་དེ་རེད་འོ་བརྫིས་ཡོད་ལ་མ་རེད། དེ་ཁྱི་རྫིང་རེད་འགྲོ་ཆི་ཆོད་ཡོད་ལ་མ་རེད། དེ་ནས་བཛྲ་གུ་རུ་ཡི་གེ་འབྲི་བ་དང་། དེ་ནས་ཀློག་པ་དང་འདོན་པ་ལ་སོགས་པ་བྱས་པའི་གི་ཡོན་ཏན་ཚད་ལས་འདས་པ་ཡིན། འོ་ད་དེ་འདྲ་བྱས་ནས་གུ་རུ་རིན་པོ་ཆེ་གི་བཀའ་སྩལ་བཞག་རྒྱུ་འོ་དེ་འདྲ་ཅིག་རེད། དེ་ནས་རྗེས་སུ་གཏེར་སྟོན་ཀརྨ་གླིང་པ་གིས་གཏེར་ནས་སྤྱན་དྲངས། འོ་དེ་འདྲ་བྱས་ནས་དེ་ནས་ང་ཚོའི་གི་ངོ་ལ་ད་ལྟ་སྣང་དུ་ཆུ་བཛྲ་གུ་རུའི་ཕན་ཡོན་ཟེར་རྒྱུ་སྡེ་དགེ་པར་ཁང་ནང་ལ་འོ་པར་བརྐོས་བཞག་ཡོད་ལ་རེད། དེ་དེང་སང་འཕྲིན་ཕྲན་གྱི་ཐོག་ལ་ག་ཡིན་མ་ཡིན་རིག་འབྱུང་གི། དེ་ནས་དེའི་གི་དོན་དག་དེ་ད་མགོ་ནས་མཇུག་གི་བར་དུ་ཧ་ལམ་མ་སོང་ན་བཤད་བཞག་ཚར་བའི་བཟོ་ལྟ་འདྲ་པོ་ཡིན། དེ་ནི་ཚིག་ཐམས་ཅད་ད་རེས་ཞུས་པ་བཞིན་དུ་ཆ་ཚང་གསུངས་ཡོད་མ་རེད་དེ། དེ་ནི་འདི་གི་ལུང་གི་སྒོ་སྐྱེས་ན་ནི། དད་པ་མོས་གུས་ཆེ་བཞག་ན་འོ་ཚིག་ཆ་ཚང་ཚང་ཡོད་མ་དེ། དེ་མེད་ན་དེ་ནི་ལུང་ཐོབ་ལི་རེད་བསམ་བསམ་བྱས་ནས་དད་པ་བཞག་ན་ཐོབ་སྲིད་པ་རེད། དེ་ནི་ད་ལྟ་སྐྱེས་བུ་དམ་པ་མང་པོ་ཅིག་གིས་དེ་འདྲའི་མཛད་བཞིན་གི་ལས་དེ་འོ་སངས་རྒྱས་ཀྱི་འཕྲིན་ལས་ཀྱི་རེད་འདུག་ལས། དེ་ཐོབ་ལི་མ་རེད་ཟེར་ཅི་ཅི་བཤད་དེ་ལ་ཡིན་ན་སངས་རྒྱས་ཀྱི་འཕྲིན་ལས་ལ་བཀག་འགོག་བྱས་འདུག་ལས་བཟོ་ལྟ་འདྲ་པོ་ཅིག་ཡོང་སྲིད་ན་ཤེས་ལི་མ་རེད། དེ་ནི་རང་རང་སོ་སོ་འདི་མཇལ་ན་ཆོག་ལི་རེད། ངས་གི་མང་པོ་ཅིག་བཤད་མི་དགོས་འདུག་ད་དེ་གི་བཛྲ་གུ་རུ་གི་ཕན་ཡོན་དེ་ཉག་པའི་ཉོག་པའི་མང་པོ་ཅིག་རེད། དེ་ཉན་དཀའ་མོ་འདྲ་ཅིག་རེད། དེ་ནི་ཉན་དཀའ་མོ་རེད་ཡོད་ན་དང་ཉོག་པོ་རེད་ཡོད་ན་དེ་ཚོ་གི་ཆ་ནས་དེ་ནི་ཚང་མ་དགོངས་པ་མ་ཚོམ། དེ་ནི་ཕན་ཡོན་གྱི་ཆ་ནས་བཤད་རྒྱ་ཅིག་དེ་ཚོ་ཐམས་ཅད་ནི་ངས་རང་བཟོ་བྱས་བཞག་མི་ཚིག་གཅིག་མེད། དེ་ནི་ད་ལྟ་ཀརྨ་གླིང་པའི་གི་གཏེར་མ་དེ་ཚོ་དེ་གཞི་བཞག་གི་ཐོག་ནས་མ་བཤད་བཞག་ཡོད་དུས་ལས། དེ་ནི་དེ་ལྟར་ལས། ཕན་ཡོན་མེད་པ་ལ་ཡོད་པ་སྒྲོ་བཏགས་བཞག་རྒྱུ། ཡོད་པ་ལ་མེད་པ་སྐུར་པ་བཏབ་བཞག་རྒྱུ་དེ་འདྲ་ནི་སྒྲོ་འདོགས་དང་སྐུར་འདེབས་ནི་སྣ་ཁ་གཅིག་རེད་ཡོད་ས་མེད། དེ་ནི་ཉག་པའི་ཉོག་པའི་དང་གོ་མི་བདེ་བ་ཉན་མི་བདེ་བ་དེ་འདྲའི་མང་པོ་ཅིག་རེད་དེ་ཡོད་ས་ཡོད། དེ་ཚོ་ཐམས་ཅད་ལ་ནི་དེ་ཚང་མ་མཐོལ་ལོ་བཤགས་བཟོད་པ་གསོལ་དགོངས་པ་མ་ཚོམ། དེ་ནི་དེ་དང་ཆབས་ཅིག་ཏུ་སྤྲུལ་སྐུ་རིན་པོ་ཆེ་ཁྱེད་སྐུ་ཚེ་རིང་ཞབས་པད་བརྟན་བཀའ་དྲིན་ཆེ་བྱུང་། ད་དུང་མ་འོངས་པ་ན་ཡང་འདི་འདྲ་མང་པོ་ཅིག་ཁྱེད་ཀྱིས་འགོ་གཙོ་བྱས་ནས་གསུང་རོགས་གྱིས། འོ་དེ་ནི་ཚང་མ། ག་འདྲས་བྱེད་དགོས་ཀྱི་འགོ་གི། ད་ད་ལྟ་བཤད་དུས་དགོང་མོ་རེད། དེ་ཡ་དེ་ནི་ཚང་མ་གཟིམ་ས་དེ་ཟེར་དགོས་ས་འགོ་གི་དེ་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།